ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཐུབ་དཀའ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། བྱང་ཐང་འབྲོག་པ་ལ་མི་དང་མི་ཡི་བར་འདྲ་མཉམ་གྱི་ལྟ་བ་ཤུགས་ཆེན་པོ་ཡོད་པས། རང་ཁེ་གཞན་ཕམ་གྱི་ཚོང་གཉེར་ལ་དང་དོད་ཆེན་པོ་མེད་ཀྱང་། བྱང་ཚྭ་ལྷོ་ལ་འདྲེན་པ་དང་མངའ་རིས་ཀྱི་ཁུ་ལུ་སོགས་ཕྱི་ལ་འཚོང་བའི་སྐབས། ཡིད་ཆེས་དྲང་བདེན་གྱིས་ཚོང་གཉེར་བྱེད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་མངའ་རིས་ཀྱི་ཁ་སྐད་དེ་མདོ་དབུས་ཁམས་གསུམ་གྱི་གང་གི་ཁོངས་སུ་གཏོགས་པ་དང་། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཀྱི་ཡུལ་སྐད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། ཁྱེད་ཀྱིས་དུས་ལྟར་གཟིགས་པར་དགའ་བསུ་ཞུ། མངའ་རིས་སྐོར་གསུམ་འདི་ག་རེ་རེད་ཟེར་ན། ཨ་ནི་ག་བ་ཡོད་རེད་ཟེར་ན། ད་ང་ཚོ་བོད་ལྗོངས་ཀྱི་ནུབ་ཕྱོགས་ལ་ཆགས་ཡོད་རེད། ཨ་ནི་ད་ང་ཚོ་ག་རེ་རེད་ཟེར་ན། ང་ཚོ་ལ་མངའ་རིས་མི་ལ་དབུས་གཙང་གི་མི་ཡིས་ག་རེ་ཟེར་རེད་ཟེར་ན། སྟོད་པ་སྟོད་པ་ཟེར་རེད། སྟོད་པ་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ས་ཆ་མཐོན་པོ། ཨ་ནི་འཛམ་གླིང་ཡང་སྟེང་གི་ས་ཆ་མཐོ་ཤོས་དེ་ལ་ཆགས་ཡོད་ཙང་སྟོད་པ་ཟེར་ཡོད་རེད། ཨ་ནི་མངའ་རིས་སྐད་ལ་སྤྱིར་བཏང་བྱས་ན། ཨ་ནི་མི་མང་ཆེ་གིས་སྟོད་པ་སྐད་སྟོད་པ་སྐད་ཟེར་ལབ་ཡོད་རེད། ད་མངའ་རིས་སྐད་དེ་ག་རེ་ཟེར་ན། སྤྱི་ཡོངས་ནས་བཤད་པ་ཡིན་ན། ད་མངའ་རིས་སྐད་དེ་ག་གི་ཁོངས་གཏོགས་ལ་འདུ་གི་ཡོད་རེད་ཟེར་ན། ཨ་ནི་ད་ང་ཚོ་ག་རེ་ཟེར་ན། དབུས་གཙང་གི་སྐད་དང་ཁམས་སྐད། ཨ་ནི་ཨ་མདོ་སྐད། ཨ་ནི་སྤྱིར་བཏང་ཡུལ་སྐད་ཆེན་པོ་གསུམ་གྱི་ནང་ལོགས་ནས་དབུས་གཙང་གི་སྐད་ནང་ལོགས་ལ་བཞག་གི་ཡོད་རེད་ལ། ཨ་ནི་དབུས་གཙང་གི་སྐད་འདི་དང་ཡུལ་སྐད་འདི་དང་ཐག་ཉེ་བོ་ཞེ་དྲག་ཡོད་རེད། ད་ཡིན་ནའི་ག་རེ་ཟེར་ན། མངའ་རིས་ད་ལྟ་ཨ་ནི་བྱང་ཐང་གི་འབྲོག་ཕྱོགས་ལ་ཆ་མཚོན་ན། ཨ་ནི་བྱང་ཐང་འབྲོག་པ་འདི་ལ་ཨ་ནི་ཁག་གཉིས་དབྱེ་རྒྱུ་ཡོད་རེད། ག་རེ་ཟེར་ན། འབྲོག་སྡེ་གཅིག་དང་ཁམས་སྡེ་གཅིག་ཁག་གཉིས་དབྱེ་རྒྱུ་ཡོད་རེད། ཡིན་ནའི་ད་ག་རེ་ཟེར་ན། འབྲོག་སྡེ་འདི་སྐད་འདི་མངའ་རིས་སྟོད་པ་རང་གི་སྐད་རྒྱག་གི་ཡོད་རེད། ཁམས་སྡེ་འདི་སྐད་ཀྱིས་ཁམས་ཀྱི་སྐད་རྒྱག་གི་ཡོད་རེད། ད་དཔེར་ན་ཆ་བཞག་ན། ཨ་ནི་སྒེར་རྩེ་རེད་བ། ད་ལྟ་མངའ་རིས་ཀྱི་སྒེར་རྩེ་རྫོང་ལ་ཡོད་པའི། ཨ་ནི་སྒེར་རྩེ་རྫོང་གི་ད་ལྟ་བྱང་ཕྱོགས་ལ་ཡོད་པའི་བྲག་ཕུག་དང་རྔོག་རུ་དང་དེ་བརྒྱུད་གང་ག་ལོག་ཁམས་སྐད་རྒྱག་གི་ཡོད་ཙང་། ཨ་ནི་ཁོ་ཚོ་ཁམས་སྡེ་རེད། ཨ་ནི་སྒེར་རྩེ་སྒེར་གྱི་ནས་བཤད་ན། ད་ལྟ་སྒེར་གྱི་བྱས། ཨ་ནི་ཡག་ར་དང་དེ་ཡས་གང་ལོག་ག་རེ་ཟེར་ན། ཁམས་སྡེ་ཡིན་ཙང་ཁོ་ཚོས་ཁམས་སྐད་རྒྱག་གི་ཡོད་རེད། ཨ་ནི་ཁམས་སྐད་དཔེར་ན་ཆ་བཞག་ན། སྒེར་རྩེ་སྐད་ནང་ལོགས་ལ་མིག་ལ་མྱིག་ཟེར་ཡ། མིང་ལ་མྱིང་ཟེར་ཡ། མི་ལ་མྱི་ཟེར་ཡ་ཡ་ད་ཡོད་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དུས་རབས་ཨ་ནི་18ནང་ལོགས་ལ། ཨ་ནི་འདི་སྐད་ག་རེ་ཟེར་ན། ཐོག་མ་མཚོ་སྔོན་གྱི་སྒེར་རྩེ་ཟེར་ཡ་ལུང་པ་འདི་ནས། སྒེར་རྩེ་རུས་སྒེར་རྩེ་ཡིན་པའི་མི་ཚང་བདུན་སྟོད་མངའ་རིས་ལ་ཡར། སྟོད་མངའ་རིས་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ་མཇལ་ཁ་ལ་བཅར་འདུག་བ། བཅར་རྗེས་ཨ་ནི་ག་རེ་ཟེར་ན། གངས་རིན་པོ་ཆེ་ལ་མཆོད་མཇལ་ཞུས། མཚོ་རིན་པོ་ཆེ་ལ་མཆོད་མཇལ་ཞུས་རྗེས། ཨ་ནི་ཁོང་ཚོ་ལོག་འགྲོ་དུས། སྒེར་རྩེ་ཡོད་ས་ས་ཆ་དེ་བརྒྱུད་རྗེས་ལོག་འགྲོ་དུས། ཨ་ནི་ད་ལྟ་སྒེར་རྩེ་ཡོད་ས་ས་ཆ་དེ་དངོས་འབྲེལ་བྱས་ན། ས་ཆ་དེ་སུ་བསྡད་ཡོད་རེད་ཟེར་ན། ཨ་ནི་སེང་སྐོར་གྱི་དེ་བསྡད་ཡོད་རེད། སེང་སྐོར་ཚོ་བ་ཟེར་ཡ་དེ། སེང་སྐོར་ཟེར་ཡ་དེ་ཚོ་བ་དེ་སྤྱིར་བཏང་ཁོ་སྔ་པོ་ཞེ་དྲག་རེད། སེང་སྐོར་ཟེར་ཡ་དེ་བོད་ས་ནག་པོ་སེ་རེད་བ། འོ་ཁ་ནར་འཁོར་འཁོར་སེ་འཁོར་སེ་ཟེར་ཡ་དེ། ཨ་ནི་བོད་ཀྱི་རུས་རྒྱུད་ཆེན་པོ་འདི་ཡོད་རེད་བ། ག་རེ་ཟེར་ན། རུས་རྒྱུད་ཆེན་པོ་ད་སེ་དང་དམུ་དང་ལྡོང་དང་སྟོང་སོགས་རུས་རྒྱུད་ཆེན་པོ་བཞིའི་ནང་ལོགས་ནས་གཅིག་རེད། སེང་སྐོར་ཟེར་ཡ་དེ་གི་ལོ་རྒྱུས་འདི་ད་ཧ་ཅང་གི་སྔ་པོ་རེད་ལ། ཨ་ནི་སེང་སྐོར་བུད་མེད་ཀྱི་རྒྱན་གོས་ནང་ལོགས་ལས། ཨ་ནི་སྤུ་གུ་ཟེར་ཡ་ཅིག་གོན་ཡ་ཡོད་རེད། སྤུ་གུ་ཟེར་ཅིག་རྒྱན་གོས་ཅིག་ཡོད་རེད། འདི་ག་རེ་ཟེར་ན། ཨ་ནི་འབྲུག་མོའི་གོས་ཆེན་ཡིན་ཟེར་ཡོད་རེད། ཨ་ནི་ག་རེ་ཟེར་ན། སེང་སྐོར་གྱི་འདི་ག་རེ་ཟེར་ན། གླིང་སེང་ཆེན་རྒྱལ་པོ་དང་འབྲེལ་བ་ཡོད་པ་དང་འདི་འདྲས་ཅིག་གི་ས་ཆ་ཅིག་ཡིན་ཙང་། ཨ་ནི་ཁོ་གནའ་སྔ་མོའི་ལོ་རྒྱུས་ཡོད་པ་ཅིག་རེད་ལ། ཨ་ནི་མངའ་རིས་རང་གི་ས་སྐྱེས་རྡོ་སྐྱེས་ཡིན་པའི་ཨ་ནི་ས་ཆ་ཅིག་ཡིན་ལ། མངའ་རིས་རང་གི་ས་སྐྱེས་རྡོ་སྐྱེས་ཡིན་པའི་འབྲོག་པ་ཅིག་ཡིན་ཙང་། མངའ་རིས་ཀྱི་འབྲོག་སྡེ་རང་གི་ཅིག་བསྐྲུན་ནས་མ་བཏགས་པའི་འབྲོག་སྡེ་ཅིག་རེད། སེང་སྐོར་ཟེར་ཡ་དེ། སེང་སྐོར་འདི་སྐད་དེ་ས་ཆ་འདི་ལ་ཁོང་ཚོ་སྒེར་རྩེ་ནས་ཡིན་པའི་མི་འདི་སྐད་སླེབས་ནས། ཁམས་ཀྱི་མི་འདི་སྐད་སླེབས། འདིར་ཅིག་དུས་ཚོད་རིང་པོ་ཅིག་བསྡད་བཞག་དུས། ཨ་ནི་སེང་སྐོར་གྱི་འདི་སྐད་ཀྱི་ད་ཁྱེད་ཚོ་ག་རེ་ཟེར་ན། ཨ་ནི་གནས་སྐབས་བསྡད་ན་འགྲིག་གི་རེད་ལ། དུས་ཚོད་རིང་པོ་བསྡད་ན་འགྲིག་གི་མི་འདུག་ལབ་རེད། ཡིན་ནའི་ག་རེ་ཟེར་ན། སྒེར་རྩེ་འདི་སྐད་ཀྱི་ཅིག་ས་ཆ་འདི་ལ་ག་རེ་ཟེར་ན། ཚྭ་མང་པོ་ཞེ་པོ་ཡོད་རེད། བྱང་ཚྭ་ཁ་རེད་བ། བྱང་ཚྭ་ཁ་ནོར་བུའི་བང་མཛོད་ཡིན། བསྙབ་ཐུབ་ན་ལག་པ་སུ་རིང་ཡིན་ཟེར། བྱང་ཚྭ་ཁ་འདི་ཅིག་ནོར་བུའི་བང་མཛོད་ནང་བཞིན་ཚྭ་དེ་མང་པོ་ཡོད་ཙང་། དེ་ནས་ཚྭ་དེ་ལེན། དེ་ནས་ལྷོ་ལ་ཕྱིན་རྗེས་ལྷོ་མོན་གྱི་འབྲུ་དང་བརྗེ་པོ་རྒྱག་ཡ་དང་། ཅ་ལག་གི་རིགས་སྣ་མིན་སྣ་ཚོགས་བརྗེ་པོ་རྒྱག་ཡ་ཡོད་ཙང་། ད་སོ་སོས་དཀའ་ལས་རྒྱབ་ཐུབ་ན། ཨ་ནི་ཁོ་ག་རེ་ཟེར་ན། ཚྭ་དེ་ག་ཚོད་ལེན་ལེན་ཡོད་རེད་བ། ཨ་ནི་ད་འདི་འདྲས་ཅིག་དཀའ་ལས་ཅིག་རྒྱབ་ཐུབ་ན། སོ་སོ་གི་ཅིག་ཨ་ནི་འདི་འཚོ་རྟེན་བྱེད་ཡ་ལ་ལས་སླ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་སྒེར་རྩེ་རྒྱུད་འདི་ལ་རྩྭ་སྐྱེས་ཅིག་ཆེན་པོ་ཡིན་པ། རྩྭ་ཡང་རྩྭ་ཐང་ཡང་ཡག་པོ་ཡོད་དུས། ཨ་ནི་ཁོང་ཚོ་དེ་དུས་ཚོད་རིང་པོ་ཅིག་བསྡད་བྱས་དུས། ད་ཨ་ནི་སེང་སྐོར་དེ་གས་ཀྱིས་ད་དེ་འདྲས་བྱས་ན་ཁྱོན་ནས་ཡོང་གི་མི་འདུག་འདི་སེང་སྐོར་ཟེར་ཡ་དེ་ང་ཚོ་སེང་སྐོར་གྱི་གནའ་སྔ་མོ་ནས་ཡིན་པའི་ད་ཅིག་ཕ་ཤུལ་བུ་འཛིན་བྱེད་པའི་ད་ འབྲོག་པ་ཅིག་རེད་མ་དེ་དེ་འདྲས་ཨ་ནི་ཕྱི་ནས་སླེབས་བསྡད་པ་དེ་འདྲས་མ་རེད། ཨ་ནི་ཁྱེད་ཚོ་ཕྱི་ནས་ཡོང་ཀྱོག་ཁམས་དེ་གས་དེ་འདྲས་ང་ཚོ་ས་ཆ་ལ་བསྡད་བྱས་ཨ་ནི་ཁ་རྒྱུ་གོ་རྒྱུ་མེད་པ་འདུག་བསྡད་བཞག་ན་ཁྱོན་ནས་ཡོང་གི་མ་རེད། ཨ་ནི་ཁྱེད་ཚོ་མགྱོགས་པོ་ཅིག་ཕར་ལོག་འགྲོ་རོགས་བྱས་ཟེར་ལབ་དུས་ཨ་ནི་ཁོ་ཚོས་ད་ས་ཆ་དེ་སྐྱིད་པོ་ཡིན་ཙང་ཨ་ནི་ལོ་མང་པོ་ཅིག་མ་ལོག་བྱས་བསྡད། ཐ་ན་ག་རེ་ཟེར་ན་ཁོ་ཚོས་ས་ཆ་ག་རེ་བསྡད་ཡག་དེ་ཨ་ནི་མི་མང་རུ་མང་རུ་ཕྱིན། ཨ་ནི་ས་ཆ་ཟིན་ཡག་དེ་རྒྱ་ཆེ་རུ་ཆེ་རུ་ཟིན་དུས་ཨ་ནི་སེང་སྐོར་དེ་གས་འུ་ཐུག་བྱས་ཨ་ནི་ག་རེ་ཟེར་ན་སྲིད་གཞུང་ལ་ཡར་ཞུ་གཏུག་བརྒྱབ། ཁ་མཆུ་བརྒྱབ་བྱས་དུས་ཨ་ནི་ཐག་ཁྱོན་ནས་མ་ཆོད་པའི་སྐབས་ལ་སྐབས་དེ་དུས་སེང་སྐོར་གྱི་དཔོན་པོ་ཅིག་ཡོད་རེད། དཔོན་པོ་དེ་ག་རེ་ཟེར་ན་ཁོ་དྲན་རྒྱུ་རྒོད་པོ་བྱས། ཁོ་ཀླད་པ་ཡི་སྤྱང་པོ་ཡོད་པ་རིག་པ་ཡག་པོ་ཡོད་པ་ཅིག་བྱུང་འདུག་དཔོན་པོ་ཅིག་སེང་སྐོར་གྱི་དཔོན་པོ། སེང་སྐོར་གྱི་དཔོན་པོ་དེ་ག་རེ་བྱས་ན་སྡེ་པ་གཞུང་ལ་ཡར་ཕྱིན། དགའ་ལྡན་ཕོ་བྲང་སྡེ་པ་གཞུང་ལ་ཡར་བཅར་བྱས་ཨ་ནི་སྡེ་པ་གཞུང་གི་བཀའ་བློན་དེ་གས་ལ་ཞུ་གཏུག་བརྒྱབ་འདུག་ག་ད་འདི་ག་རེ་ཟེར་ན་ཁམས་སྡེ་ཤག་ང་ཚོ་ལུང་པ་ལ་ཁམས་པ་མང་པོ་ཞིག་སླེབས་བྱས་ཨ་ནི་འདུག་བསྡད་བཞག་པ་ན་ཉེན་ཁ་ཞེ་པོ་འདུག་ང་ཚོ་དཀའ་ལས་བཟོ་གི་འདུག་ཨ་ནི་སྐུ་མཁྱེན་ཨ་ནི་འདི་ཐག་གཅོད་བྱེད་རོགས་བྱས་ལབ་དུས་ཨ་ནི་ག་རེ་ཟེར་ན་ཁོ་སྡེ་པ་གཞུང་ནས་ཁོ་ཅིག་ཁམས་ཞུ་གཏུག་བརྒྱབ་ས་དེ་ལས་སླ་པོ་ཞིག་མ་རྙེད་པ་དང་བཀའ་ཤག་དེ་གས་ཁོ་ཡ་ཞེ་དྲག་བྱས་མི་འདུག་ག་ཨ་ནི་ཁོས་ཐབས་ཤེས་ཤིག་བཏང་བྱས་ཁོས་ཞྭ་མོ་རིང་པོ་ཞིག་གོན། ཞྭ་མོ་རིང་ཐག་ཆོད་ཞིག་གོན། ཨ་ནི་ཞྭ་མོ་དེ་ག་རེ་ཟེར་ན་ཁྲ་ཁྲ་ཨ་ནི་ཚོས་གཞི་སྣ་མིན་སྣ་ཚོགས་བཏང་ཀྱོག་ཁ་ཅིག་ལ་ཨ་ནི་རས་དང་དེ་འདྲ་དྭ་ཕྲུག་དེ་འདྲས་སྦྱར་འདྲ་བྱས་ཁྱད་མཚར་ཅིག་རིང་པོ་ཞིག་གོན་བྱས་ཨ་ནི་ཁོས་བར་སྐོར་ལ་སྐོར་ར་བརྒྱབ་བྱས་ཉིན་ལྟར་རེ་བཞིན་སྐོར་ར་བརྒྱབ་བྱས་བསྡད་བཞག་གི་འདུག་ག་དེ་དུས་ཨ་ནི་བཀའ་བློན་ཅིག་གིས་མཐོང་བྱས་ཨ་ནི་བཀའ་བློན་ཅིག་གིས་ལབ་འདུག་ག་ལས་ཚན་པ་ཅིག་ལ་ད། དེ་ཤག་ག་རེ་ཟེར་ན་བར་སྐོར་ལ་སྐོར་ར་རྒྱབ་མཁན་མི་ཁྱད་མཚར་ཞིག་འདུག་མི་ཞྭ་མོ་ཁྱད་མཚར་གོན་བསྡད་མཁན་ཅིག་དེ་ལུང་པ་ག་ནས་ཡིན་ན། ཨ་ནི་ཚོ་བ་ག་ནས་ཡིན་ན། ལྷོ་ནས་ཡོང་ཀྱོག་ཡིན་ན། ག་ནས་ཡོང་ཀྱོག་ཡིན་ན། གཅིག་བྱས་ན་ལྷོ་པ་དེ་འདྲས་མིན་འགྲོ། ད་དེ་ཁྱད་མཚར་པོ་ཞིག་འདུག་དེ་གཅིག་ཡ་སྐད་བཏང་ཅིག་བཀའ་འདྲི་ཞུས་ནས་མ་ཞུས་ཡོང་ས་མ་རེད་ལབ་འདུག་ག་ཨ་ནི་ལས་ཚན་པ་དེ་མར་ཕྱིན་བྱས་ཨ་ནི་ཁོ་སེང་སྐོར་དེ་དཔོན་པོ་དེ་ཡར་སྐད་བཏང་། སྐད་བཏང་བྱས་སེང་སྐོར་གྱི་དཔོན་པོ་དེ་ཡར་ཕྱིན་བྱས་ཨ་ནི་བཀའ་བློན་དེ་དང་ཅིག་སྐད་ཆ་བྱེད་དུས་ཨ་ནི་ཁོས་དེ་གས་སྐྱིད་སྡུག་དེ་གས་ཆ་ཚང་ཅིག་མགོ་ནས་མཇུག་བར་ཨ་ནི་བཤད་འདུག་ཨ་ནི་ཐོག་མ་ང་ཚོ་ག་འདྲས་སེང་སྐོར་ཟེར་ཡ་དེ་ག་འདྲས་ཆགས་ཡིན་པ། ཨ་ནི་མི་རབས་མང་པོ་ཅིག་ག་འདྲས་ཞིག་བསྡད་བསྡད་ཀྱི་ཡོད་པ། ང་ཚོ་ག་རེ་ཟེར་ན་ཆུ་ག་ཚོད་ཡོད་མེད། རི་ག་ཚོད་ཡོད་མེད། ཆུ་དང་རི་དེ་ཚོ་ག་རེ་ག་རེ་ག་རེ་བྱས་བྱས་འཚོ་བ་ག་འདྲས་སེ་སྐྱེལ་གྱི་ཡོད་མེད། འཚོ་བ་སྐྱེལ་སྟངས་སྐྱེལ་ལུགས་ག་འདྲས་སེ་སྐྱེལ་གྱི་ཡོད་མེད། ང་ཚོ་ལུང་པ་ལ་རི་དྭགས་ག་འདྲས་ཡོད་མེད། ང་ཚོ་ལུང་པའི་ཐོན་ཁུངས་ག་རེ་ཡོད་མེད། ཚྭ་དེ་ཚོ་ག་འདྲས་ཅིག་ཡག་པོ་ཡོད་མེད། དེ་ཚོ་ཅིག་ཙག་ཙག་ལུང་ལུང་བྱས་གང་ག་ལོག་རེ་རེ་བྱས་བྱས་བགྲངས་བྱས་ཅིག་བཀའ་བློན་འདི་ལ་ཞུ་དུས་ཨ་ནི་ག་རེ་བྱས་ཟེར་ན། བཀའ་བློན་འདི་གིས་ད་འགྲིག་གི་རེད་ཟེར། ད་འདི་ཐག་ཅིག་མ་ཆོད་ན་ཁྱོན་ནས་ཡོང་ས་རེད་མི་འདུག་ག་རེ་ཟེར་ན་སེང་སྐོར་འདི་གི་སྡེ་པ་གཞུང་གི་ཁྲལ་འདི་རེད་བ། ཤུགས་ཆེན་པོ་ཞེ་དྲག་རྒྱག་གི་ཡོད་རེད། སེང་སྐོར་འདི་ནས་ག་རེ་ཟེར་ན་སེང་སྐོར་འདི་ནི་གཅིག་ནི་གསེར་འདི་གི་ཁྲལ་འདི་ཤུགས་ཆེན་པོ་ཡོད་རེད། གསེར་ཁྲལ། ཁོ་ག་རེ་ཟེར་ན་ཡང་སེང་སྐོར་གྱི་ཐ་སྙད་ནི་ཁ་ཅིག་གིས་གསེར་འཁོར་ཟེར་བྲིས་འདུག་དོ། གའུ་ས་ནུ་གསེར་ཟེར། འོ་ཁ་ན་འཁོར་འཁོར། གསེར་འཁོར་གསེར་འཁོར། གསེར་ལ་འཁོར་ནས་བསྡད་ཙང་གསེར་འཁོར་རེད། དངོས་འབྲེལ་བྱས་ན་ད་ཐོག་མའི་ཡིག་ཆ་དེ་ཚོ་དང་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་ནང་ལོགས་ལ་གསེར་ཟེར་བོ་ས་འདྲ་བོ་གསེར་རེད་ཤག་གསེར་འཁོར་ཟེར་ཐོན་ཡོང་གི་འདུག་ཨ་ནི་གསེར་དེ་མང་པོ་བྱས། གསེར་དཔོན་དེ་ཚོས་ཁྲལ་རྒྱག་ཡ་དང་དེ་མེད་པའི་ཨ་ནི་ག་རེ་ཟེར་ན་ད་ཅིག་ར་ཡི་ཁུ་ལུ་ལ་ཅིག་སོགས་པ་རེད། ལས་སྣ་ཟེར་གི་རེད་བ། འདི་དང་ཨ་ནི་པགས་རིགས་དང་མང་པོ་ཅིག་དང་ཨ་ནི་ཤ་མར་དང་ཅིག་མང་པོ་ཅིག་ཁྲལ་དེ་རྒྱབ་ཡོང་དུས་སྡེ་པ་གཞུང་ལ་ད་དེ་ཚོ་གང་ག་ལོག་ཨ་ནི་ཁམས་པ་དེ་ཚོ་བསྡད་བསྡད་ཤིང་དཀའ་ལས་ཆེར་འགྲོ་གི་རེད་བསམ་བྱས་ཨ་ནི་ཁོས་ཐག་གཅོད་ཅིག་བྱས་རྗེས་ཐག་གཅོད་ག་འདྲས་བྱས་པ་རེད་ཟེར་ན། ཨ་ནི་སྒེར་རྩེ་དེ་གས་དེ་བསྡད་ནས་འགྲིག་གི་རེད་ཟེར། རུས་མིང་རུས་སྒེར་རྩེ་ཡིན་པ་དེ་བསྡད་ནས་འགྲིག་གི་རེད། ཡིན་ནའི་ག་རེ་ཟེར་ན་ཁྱེད་ཚོའི་ལས་འགན་དེ་ཨ་ནི་སེང་སྐོར་མི་ལ་སྲུང་སྐྱོབ་བྱེད་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་བྱང་ཐང་གི་ལུང་པ་ལ་ཇག་པ་ཞེ་པོ་ཅིག་འདུག་བ། ཇག་རྒྱབ་མཁན་མང་པོ། ཨ་ནི་ཇག་དེ་ཚོ་ག་རེ་ཟེར་ན་བྱང་ཐང་དེ་ཚོ་ད་ཧོར་ཚོ་དེ་ཚོ་ནས་ཡོང་བྱས་ད་སྒ་རྒྱ་དང་སྒ་རྒྱ་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བྱས་ཇག་རྒྱབ་བྱས་གནོད་པ་ཞེ་པོ་ཅིག་སྐྱེལ་བསྡད་དུས་ཨ་ནི་ཁོ་ཚོས་ད་སྒེར་རྩེ་ཁྱེད་རང་ཚོ་ཁམས་ནས་ཡོང་ཀྱོག་རེད། ཁོ་ཚོ་དངོས་གནས་བྱས་ན་ཨ་མདོ་ནས་ཡོང་ཀྱོག་རེད་དེ་ད་ཁམས་པ་རེད་བསམ་བྱས་ཁམས་ནས་ཡོང་ཀྱོག་རེད། ཨ་ནི་ཁམས་པས་ཁམས་པ་ལ་ཁ་གཏད་བཅག་ན་ལས་སླ་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་བསྡད་བསྡད་བྱས་སེང་སྐོར་ལ་སྲུང་སྐྱོབ་བྱེད་དགོས་རེད། བཀའ་རྒྱའི་ནང་ལ་ག་འདྲས་སེ་བྲིས་ཡོད་རེད་ཟེར་ན། སྒེར་རྩེ་ཕྱི་ཡི་ལྕགས་རིས་སེང་སྐོར་ནང་གི་ནོར་བུ། སྒེར་རྩེ་ཕྱི་ཡི་ལྕགས་རི་གིས་སེང་སྐོར་ནང་གི་ནོར་བུ་ལ་སྲུང་སྐྱོབ་བྱེད་དགོས། ད་སྒེར་རྩེ་དེ་ཕྱི་ཡི་ལྕགས་རི་ནང་བཞིན་བྱས། སེང་སྐོར་དེ་ནང་གི་ནོར་བུ་ནང་བཞིན་བྱས་བྱས་ཨ་ནི་ལྟ་སྐྱོང་དང་སྲུང་སྐྱོབ་བྱས་བྱས་ཨ་ནི་ཁྲལ་རྒྱག་ཡ་དེ་ཚོ་འཁོན་འཁོན་ཐོགས་ཐོགས་མེད་པ། ཁྲལ་རྒྱག་ཡ་དེ་ཚོ་འགོག་རྐྱེན་ཁྱོན་ནས་མེད་པ་དེ་འདྲས་ཅིག་བྱེད་དགོས་བསམ་བྱས་ཨ་ནི་བྱེད་དགོས་ལབ་བྱས་ཨ་ནི་སེང་སྐོར་སྒེར་རྩེ་དེ་གས་དེར་བསྡད། དེ་ནས་ཨ་ནི་ཕ་ཚ་བུ་ཐོག་བྱས་བྱས་སྒེར་རྩེ་དེ་ག་རོ་ཞིག་འགྲོ་དུས་ཨ་ནི་སྒེར་རྩེ་ནས་ཁོ་རང་ཚོ་ཡུལ་ནས་རེད་བ། ད་ཨ་མདོ་ཡུལ་ནས་ཡོང་མཁན་མང་རུ་མང་རུ་མང་རུ་ཕྱིན་བྱས་ཨ་ནི་གཞུག་གུ་ག་རེ་ཟེར་ན་མི་ཚང་དེ་ད་ག་ཚོད་60ལྷག་ཆགས་བྱས་ཨ་ནི་རྒྱ་ཆེན་པོ་ཞེ་པོ་ཆགས་པ་རེད་བ། དེ་ཡིན་ཙང་ད་ལྟ་ག་རེ་ཟེར་ན་རྫོང་ཁག་དེ་མིང་ལ་སྒེར་རྩེ་རྫོང་ཟེར་ལབ་རེད། དངོས་འབྲེལ་བྱས་ན་ད་སེང་སྐོར་ངོས་ནས་བཤད་པ་ཡིན་ན་དེ་རྫོང་དེ་གི་མིང་ལ་སེང་སྐོར་རྫོང་ཟེར་ལབ་དགོས་ཡོད། ག་རེ་ཟེར་ན་ང་ཚོ་གནའ་སྔ་མོ་ནས་ཡོད་ཀྱོག་རེད། ཁོང་ཚོ་གཞུག་གུ་སླེབས་ཀྱོག་རེད་ལབ་རེད་བ། མངའ་རིས་སྐད་ལ་སྟོད་པའི་སྐད་ཀྱང་ཟེར། སྤྱིར་མངའ་རིས་སྐད་ནི་མདོ་དབུས་ཁམས་གསུམ་ལས་དབུས་སྐད་ཀྱི་ཁོངས་སུ་འཇོག་སྲོལ་ཡོད། ལོ་རྒྱུས་ཐོག་མངའ་རིས་ལ་ཨ་མདོ་དང་ཁམས་སོགས་ནས་མི་མང་པོ་སྤོས་ཡོད་པས། མངའ་རིས་རང་གི་སྐད་ཕུད་པའི་ཁ་སྐད་གཞན་འདྲེས་ཡོད་དེ། སྒེར་རྩེ་རྫོང་ལ་དུས་རབས་18པར་མཚོ་སྔོན་སྒེར་རྩེ་ནས་ཡོང་བའི་མི་ཚོགས་བདུན་སྤོས་ཡོང་བས། ས་ཆ་དེ་ལ་མངའ་རིས་སེམས་ཁུལ་དང་ཅུང་ཟད་མི་འདྲ་བའི་སྐད་ཅིག་ཆགས་ཡོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ལ་ད་དུང་ཡུལ་ལུང་གཞན་གྱི་ཁ་སྐད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཨ་ནི་འདི་མིན་པའི་ཨ་ནི་ད་ག་རེ་ཟེར་ན་སྦྲ་ཆེན་དང་ནང་ཆེན་དང་ཨ་ནི་དེ་ཚོ་ནས་ཡོང་ཀྱོག་ཁམས་སྡེ་ཡང་མང་པོ་ཡོད་རེད། དེ་ཚོ་གང་ག་ལོག་ཁམས་སྐད་དང་ཅིག་ཁམས་སྐད་དང་འབྲོག་སྐད་དང་འདྲེས་བསྡད་ཀྱོག་བཟོ་འདྲ་ཅིག་ཏོག་ཙམ་མཁྲེགས་པོ་སྐད་མཁྲེགས་པོ་ཡོད་རེད། མངའ་རིས་ངོས་ནས་བཤད་པ་ཡིན་ན་གང་ག་ལོག་ལ་ཁམས་པ་ཁམས་པ་ཟེར་གི་རེད། བྱས་ཙང་ཁམས་སྐད་དེ་ཡོད་ཙང་མི་མང་པོ་ཅིག་གིས་ཨོ་ད་མངའ་རིས་ཟེར་ཡ་དེ་ནག་ཆུ་དང་འདྲ་བོ་མེད་འགྲོ། ནག་ཆུ་ག་རེ་ཟེར་ན་ད་ལྟ་སྦྲ་ཆེན་དང་དེ་ཚོ་ནག་ཆུ་རེད་བ། ཨ་ནི་དེ་ཚོ་སྐད་དང་འདྲ་བོ་འདུག་ཁོང་ཚོ་ནག་ཆུ་དང་འདྲ་བོ་མེད་འགྲོ། དེ་དངོས་འབྲེལ་བྱས་ན་མ་རེད། ད་འདི་ག་རེ་ཟེར་ན་སྒེར་རྩེ་རྒྱུད་དེ་དང་སྒེར་སྐྱིད་ཀྱི་རྒྱུད་དེ་གྱིས་ཁམས་སྐད་རྒྱག་ཡ་དེ་གཞུག་གུ་ལ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དང་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་གཞི་ནས་ཁོང་ཚོ་སླེབས་ཀྱོག་རེད་མ་གཏོགས་དེ་མདུན་ལ་རྗེས་ས་ཆ་དེ་ལ་བསྡད་དུས་རིང་པོ་བསྡད་རྗེས་ཨ་ནི་ཆགས་བསྡད་ཀྱོག་ཅིག་མ་རེད། དུས་རིང་བསྡད་རྗེས་ཆགས་ཀྱོག་དེ་ཚོ་གང་ག་ལོག་ལ་འབྲོག་སྡེ་རེད་བ། ད་དེ་ཚོ་ག་རེ་ཟེར་ན་མངའ་རིས་འབྲོག་པ་རང་སྐད་རྒྱག་གི་རེད། ཨ་ནི་ཆ་བཞག་པ་ན་མངའ་རིས་སྐད་ལ་རྩམ་པ་ལ་ཕེ་ཟེར་ཡ་དང་། ཨ་ནི་ཕོར་པ་ལ་ཀོ་རེ་ཟེར་ཡ་དང་། ཨ་ནི་སྤོ་ལགས་ལ་མེ་ཟེར་ཡ་དང་། རྨོ་ལགས་ལ་ཨི་བི་ཟེར་ཡ་དང་། ཨ་ནི་ཕོ་གསར་ལ་ཁྱོག་ཐོང་ཟེར་ཡ་དང་། མོ་གསར་ལ་ན་ཆུང་ཟེར་ཡ་དང་། ཨ་ནི་འདི་མིན་པའི་ཨ་ནི་ག་རེ་ཟེར་ན་ད། ཁོ་ཨ་མ་ལ་ཨང་ཟེར་ཡ་དང་། ཨ་ནི་འོ་མ་ལ་ཝང་ཟེར་ཡ་མངའ་རིས་ཀྱི་སྐད་རང་ཅིག་ཡུལ་སྐད་དེ། ཨ་ནི་ཡང་མ་གཞི་ག་རེ་ཟེར་ན་དབུས་གཙང་གི་སྐད་ཡིན་ནའི་ཡང་ཁོ་ཐ་སྙད་མང་པོ་ཅིག་ལ་མངའ་རིས་རང་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲས་ཡང་མང་པོ་ཡོད་རེད། ད་འདི་ག་རེ་ཟེར་ན། སྟོད་ལ་དྭགས་དང་ཟངས་དཀར་བཅས་དེ་ནས་བརྒྱུད་པའི་ཅིག་གི་ཨ་ནི་ཁུ་ནུ་ཡིན་ནའི་འདྲ། གར་ཞ་ཡིན་ནའི་འདྲ། ཉི་རི་ཡིན་ནའི་འདྲ། ཉུང་སྡེ་ཡིན་ནའི་འདྲ། ཨ་ནི་གང་ག་ལོག་ག་རེ་ཟེར་ན་མངའ་རིས་སྐད་རང་ཡུལ་སྐད་ད་ག་རང་རྒྱབ་བསྡད་ཀྱི་ཡོད་རེད། རོང་པ་དེ་གྱད་ད་མངའ་རིས་སྐད་རང་རེད་བ། ཨ་ནི་རྩ་མདའ་ངོ་ཅོག་དང་རྩ་བྲང་ནས་དང་ཟླ་བ་ངོ་ཅོག་དེ་ནས་སྤུ་རང་ངོ་ཅོག་གང་ག་ལོག་ད་སྤྱི་ཡོངས་ཀྱི་བྱས་ན་མངའ་རིས་སྐད་རེད་ལ། ཨ་ནི་ཏོག་ཙམ་ཏོག་ཙམ་མ་འདྲ་ཡོང་སྲིད་ཀྱི་རེད་བ། རུ་ཐོག་ཡན་དག་རེད། ཨ་ནི་གར་ངོ་ཅོག་ནས་བཤད་པ་ཡིན་ན་གར་གྱི་ཅིག་གར་གཙང་པོ་ཡོད་པའི་གར་གྱི་གར་གཙང་པོའི་འབབ་རྒྱུད་ད་བྱིའུ་ཟེར་ས་དང་མ་ལེ་ཟེར་ས་དང་ད་དེ་ནས་གླང་དམར་དང་ཨ་ནི་དེ་ནས་ཚུར་ཡོང་ན་གླང་ཆེན་གཙང་པོའི་བཞུར་དེ་སེང་གེ་གཙང་པོའི་བཞུར་རྒྱུན་ལ་ཡོད་པའི་ད་རྒྱ་མོ་ཡིན་ནའི་འདྲ། གླང་ཆུ་ཡིན་ནའི་འདྲ། དེ་ནས་ད་ཅིག་གཙོ་གཙོ་རྒོད་ཚང་སྟོད་དང་སྨད་དང་ཨ་ནི་བོང་པ་དང་ཀོང་ཆེན་དང་ཨ་ནི་ག་རེ་ཟེར་ན་བོང་པ་སེང་སྟོད་དང་སེང་སྨད་དང་ད་དེ་ཚོ་གང་ག་ལོག་ཅིག་འབྲོག་སྡེ་རྐྱང་རྐྱང་ཡིན་ཙང་ག་རེ་ཟེར་ན་སེ་ལེ་ཕུག་དང་དེ་ཚོ་མངའ་རིས་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་རྐྱང་རྐྱང་ཡིན་ཙང་ཁོ་ཚོ་མངའ་རིས་སྐད་དེ་ཁ་གཙང་རྒྱག་གི་ཡོད་ར། མངའ་རིས་ཀྱི་ལུགས་སྲོལ་དང་གོམས་གཤིས་དེ་མངའ་རིས་རང་རེད་ལ། ལྷག་པར་དུ་ཨ་ནི་བག་ལེན་གཏོང་དུས་ཨ་ནི་གཞས་ད་ལྟ་ག་རེ་ཟེར་ན་མཐོ་རབས་ཀྱི་གླུ་བཏང་ཡ་དང་བྱོན་རབས་ཀྱི་གླུ་བཏང་ཡ་དང་ཅིག་ག་རེ་ཟེར་ན་ཨ་ནི་གླུ་ཐག་དང་གླུ་ཞབས་དང་གླུ་ཤགས་དང་དེ་ཚོ་གང་ག་ལོག་ག་རེ་ཟེར་ན་འབྲོག་སྡེ་རང་གི་ཁྱད་ཆོས་ཡོད་པ་ལས་ཨ་ནི་ཁམས་སྡེ་གི་ཁྱད་ཆོས་ཡོད་མ་རེད། བྱས་ཙང་མངའ་རིས་རང་གི་ནང་ལོགས་ལ་སྐད་ཀྱི་ཐོག་ནས་བཤད་ན་ཁམས་སྐད། འབྲོག་པའི་ནང་ལོགས་ལ་ཁམས་སྐད་ཁག་ཅིག་རྒྱབ་མཁན་ཡོད་རེད་ལ། འབྲོག་སྐད་ཁག་ཅིག་རྒྱབ་མཁན་ཡོད་རེད། ཨ་ནི་ལུགས་སྲོལ་དང་གོམས་གཤིས་དང་ལྷག་པར་དུ་ཨ་ནི་རྒྱན་གོས་ངོས་ནས་བཤད་པ་ཡིན་ན་ཅི་སྟེ་ཁམས་ཀྱི་རྒྱན་གོས་དེ་ཡོད་དང་འབྲོག་པའི་རྒྱན་གོས་འགྲིག་གི་མ་རེད། འབྲོག་སྡེ་དེ་གྱད་ཀྱིས་སོ་སོ་ཡུལ་གྱི་ཡུལ་ལྷ་གསོལ་གི་རེད། གཞི་བདག་ག་རེ་ཡིན་ནའི་ཡུལ་གྱི་ཡུལ་ལྷ་དང་བཙན་དང་དེ་ཚོ་གསོལ་གི་ཡོད་རེད་ལ། ཁམས་ནས་ཡོང་ཀྱོག་དེ་ཚོ་གང་ག་ལོག་ཡང་ཁོ་རང་ཚོ་གཅིག་སྡུད་ཀྱི་སྒེར་རྩེ་ལ་ཆ་བཞག་པ་ཡིན་ན་ག་རེ་རེད་ཟེར་ན་དཔལ་ལྡན་ལྷ་མོའི་ཐང་ག་ཅིག་ཡོད་རེད། རྙིང་མ་ཞེས་པ་ཅིག་ཁོ་རང་ཚོ་ཡུལ་ནས་འཁྱེར་ཡོང་ཀྱོག་ཨ་ནི་དེའི་མདུན་ལ་ག་རེ་ཟེར་ན་ཐག་གཅོད་གནས་ཚུལ་ཆེ་ཆུང་ག་རེ་བྱུང་ན་དཔལ་ལྡན་ལྷ་མོའི་སྐུ་ཐང་གི་མདུན་དེ་ལ་ནི་ཐག་གཅོད་ཡ་དང་ཨ་ནི་ལྷག་པར་དུ་ད་མི་ཁག་ཅིག་ཡང་ནི་རྐུ་མ་རྒྱབ་མཁན་དང་ཅིག་སྐྱག་རྫུན་བཤད་མཁན་དང་ཁྲིམས་ལས་འགལ་བ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་ཚོས་ཐག་གཅོད་བྱེད་མཁན་གང་ག་ལོག་སྐུ་ཐང་ལ་མདུན་ལ་བཅར་བྱས་ཨ་ནི་ཐག་གཅོད་བྱེད་ཡ་དང་ཁྲིམས་འགལ་གྱི་ལས་ཀ་བྱེད་མ་ཆོག་པ་དང་མནའ་སྐྱེལ་བཅུག་པ་དང་དེ་ཚོ་གང་ག་ལོག་སྐུ་ཐང་དེ་མདུན་ལ་བྱེད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ཁོ་ཡུལ་འདི་གི་མི་མིན་ཙང་ཡུལ་ལྷ་དང་གཞི་བདག་དེ་འདྲ་ཡོད་མ་རེད་བ། འོ་ད་འདི་འདྲས་ཀྱི་ཁྱད་པར་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། མང་འབྲོག་པ་འདི་ད་ལྟ་ག་རེ་ཟེར་ན་བྱང་ཕྱོགས་ཀྱི་ད་ལྟ་མངའ་རིས་ཀྱི་ཤར་ཕྱོགས་ལ་ཡོད་པའི་རྫོང་ཁག་གསུམ་དེ་རེད་བ། ཨ་ནི་མཚོ་ཆེན་ཅིག་མཚོ་ཆེན་དེ་དངོས་འབྲེལ་བྱས་ན་གཞུག་གུ་ཐ་སྙད་དེ་གཞུག་གུ་བྱུང་ཀྱོག་རེད། ཐོག་མ་ག་རེ་ཟེར་ན་ཕྱོགས་བཅུ་ཟེར་གྱི་ཡོད་རེད་བ། དེ་ནས་ག་རེ་ཟེར་ན་ད་སྒེར་རྩེ་ཡོད་ས་དེ་གཙོ་ཆེ་དེ་སེང་འཁོར་རང་རེད། དེ་ནས་གཞུང་པ་མ་ཚན་བྱས་གཞུང་པ་རེད་བ། ད་ལྟ་སྒེར་གྱི་ཡོད་ས་དེ་གཞུང་པ་མ་ཚན་བྱས། ཨ་ནི་ག་རེ་ཟེར་ན་དེ་ནས་ག་རེ་ཨ་ནི་ད་དེ་ཚོ་ག་རེ་ཟེར་ན་ད་ཁམས་སྐད་དེ་ག་རེ་ཟེར་ན་ཞུ་མ་དགོས་པ་བྱས། ཨ་ནི་འབྲོག་སྐད་དེ་ག་རེ་ཟེར་ན་མངའ་རིས་རང་གི་འབྲོག་སྐད་ཁ་གཙང་ཅིག་རྒྱག་གི་ཡོད་རེད། ཨ་ནི་རུ་ཐོག་ངོ་ཕྱོགས་ལས་མང་ཆེ་བ་དེ་མངའ་རིས་རང་གི་འབྲོག་པའི་འབྲོག་སྐད་རྒྱག་གི་ཡོད་རེད། ད་འདི་ག་རེ་ཟེར་ན་རྩ་མདའ་ངོ་ཕྱོགས་དང་སྤུ་རང་ངོ་ཕྱོགས་ལ་ཡང་ཏོག་ཙམ་ཅིག་རོང་པ་རང་ཟེར། ང་ཚོ་མངའ་རིས་ནས་བྱས་པ་ཡིན་ན་རོང་པ་རོང་པ་ཟེར་ཡོད་རེད། ཁོ་ཚོ་རོང་སྐད་རྒྱག་གི་ཡོད། རོང་སྐད་རྒྱག་གི་ཟེར་ན་རོང་པ་རེད། ཨ་ནི་ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་སྐྲ་དར་ངོས་ནས་བཤད་པ་ཡིན་ན་སྐྲ་དེ་མིང་ལ་རེད་མ་རེད་ཟེར་ཡ་དེ་ཚོ་ལ་ཁོ་ཚོ་ཡིག་མ་ཡིག་ཟེར་ཡ་དང་དེ་འདྲས་ཟེར་གི་ཡོད་རེད། ཨ་ནི་ག་རེ་ཟེར་ན་སྤུ་རང་གི་ད་ཅིག་སྐད་ཆ་དེ་ལ་དཔེར་ན་ཆ་བཞག་ན་ ད་ཆང་བཏུང་དུས་མེ་འོར་ཟེར་ཡ་ཅིག་ཡང་ཁོ་ཚོ་གི་མེ་འོར་ཟེར་ན་དངོས་འབྲེལ་བྱས་ན་སྟོད་མངའ་རིས་རང་གི་སྤྱི་ཡོངས་བྱས་ན་གཡང་རྩེ་ཟེར་ཡོད་རེད། གཡང་རྩེ་གཞིས་ཀ་རྩེ་དང་ད་དུ་བ་ཅིག་གཙང་ངོ་ཕྱོགས་ལ་ནི་གསོལ་སྐྱོགས་གསོལ་སྐྱོགས་ཟེར་གི་འདུག་བ། ཨ་ནི་ཅིག་གསོལ་ཕོར་དང་མཆོད་ཆང་མཆོད་དུས་ཀྱི་ཆེ་ཤོས་དེ་ལ་རེད་བ། འོ་ད་དེ་གསོལ་སྐྱོགས་ཟེར་ཡ་དེ་མངའ་རིས་མང་ཆེ་གི་གཡང་རྩེ་སྤུ་རང་གི་སྐད་མ་འདྲ་བ་ཁོ་མེ་འོར་ཟེར་ཡ། ཆང་ལ་ག་རེ་ཟེར་ན་ཁོ་ཚོས་མགྲོན་ཟེར་གི་འདུག་བ། སྤུ་རང་གི་མགྲོན་མཆོད་མགྲོན་མཆོད་ཟེར་མགྲོན་བཏུང་ཟེར་གི་རེད་བ། ཨ་ནི་དེ་ད་འབྲོག་ཕྱོགས་དང་མངའ་རིས་རང་གི་འབྲོག་སྡེ་ཡིན་པ་དང་ཨ་ནི་རོང་སྐད་ནང་ལོགས་ལ་ཞེ་ས་དེ་ཡང་ཏོག་ཙམ་ཅིག་ཤུགས་ཆེན་པོ་ཡོད་རེད། ཁོ་ག་རེ་ཟེར་ན་གནའ་སྔ་མོ་ནི་རྒྱལ་རབས་ཡོད་པའི་ས་ཆ་ཞིག་རེད་བ། གུ་གེ་རྒྱལ་པོའི་རྒྱལ་རབས་སྤུ་རང་རྒྱལ་པོའི་རྒྱལ་རྒྱུད་བཞག་ས་དང་རྒྱལ་རབས་ཡོད་པའི་ས་ཆ་ཞིག་ཡིན་ཙང་ཨ་ནི་སྐད་ནང་ལོགས་ལ་ཞེ་ས་དེ་ཤུགས་ཆེན་པོ་ཡོད་རེད། དེ་བརྒྱུད་ལ་ཨ་ནི་ཁམས་སྡེ་ཕྱོགས་ལ་སྤྱིར་བཏང་བྱས་ན་ཁམས་ནས་ཡོང་ཀྱོག་རེད། ཁོ་ཁ་ཁ་ཐུག་སྐད་ཆ་ག་རེ་བཤད་པ་ཡིན་ན་ཁ་ཁ་ཐུག་བཤད་ཀྱི་རེད་མ་འདི་ཞེ་ས་ཞེ་དྲག་བཤད་ཀྱི་མ་རེད་བ། ཨ་ནི་དཔེར་ན་ཡང་ག་རེ་ཟེར་ན་ད་རོང་ཕྱོགས་ལ་ད་སྤྱིར་བཏང་བྱས་པ་ཡིན་ན་ད་སྟོད་ལ་དྭགས་དང་ཟངས་དཀར་ཡིན་ནའི་འདྲ། ཨ་ནི་ཅིག་ཁུ་ནུ་རྒྱུད་ཡིན་ནའི་འདྲ། སྒར་ཤེ་རྒྱུད་ཡིན་ནའི་འདྲ། ཨ་ནི་རྩ་མདའ་ཕྱོགས་ཀྱི་ད་ཚུ་རུ་སུམ་སྐྱེས་དང་ཅིག་ཟ་རང་ཟེར་ཡ་དང་བསྟི་ཡག་དང་རོང་ཆུང་བསྟི་ཡག་རྒྱུད་ཡིན་ནའི་འདྲ། གང་ག་ལོ་ཅེ་ཨ་ནི་སྒར་གཞུང་གི་སྒར་གྱི་འབུབ་འདི་སྐྱེས་ཀྱི་འབྲོག་སྡེ་གང་ག་ལོ་མི་ཕན་ཚུན་ཅིག་ཐུག་པ་ཡིན་ན་ཕར་ཚུར་ལག་པ་བཏང་དུས་ཨ་ནི་ག་རེ་ཟེར་ན་འཇུ་ལེ་ཟེར་གྱི་རེད། གང་གས་འཇུ་ལེ་ཟེར། ད་འདི་འཇུ་ལེ་ཟེར་ལབ་ཅིག་ལག་པ་བཏང་པ་ཡིན་ན་ད་འདི་ག་རེ་ཟེར་ན་ཁམས་སྡེ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་མངའ་རིས་ཀྱི་འབྲོག་སྡེ་ཡིན་ནའི་འདྲ། ཨ་ནི་ཡུལ་པ་ཡིན་ནའི་འདྲ། རོང་པ་ཡིན་ནའི་འདྲ། གང་གས་གཅིག་གྱུར་གྱི་ལབ་ཀྱི་ཡོད་རེད། ད་འདི་སྟོད་མངའ་རིས་ཀྱི་ཅིག་སྤྲུལ་ནས་མ་དག་པའི་སྟོད་པ་སྟོད་མངའ་རིས་རང་ཡིན་པ་རེད། འཇུ་ལེ་ཟེར་ན་ག་རེ་ཟེར་ཡོད་རེད་ཟེར་ན་བྱོན་ལེགས་ཟེར་ཡོད་རེད། བ་ཡི་ད་བྱ་འགྲེང་བུ་བ་ཡི་ད་བྱ་ན་རོ་བྱོན་ན་བྱོན། ལ་འགྲེང་བུ་ལེ་ག་ཟེར་ལེགས། བྱོན་ཟེར་ན་སླེབས་པའི་ཟེར་གྱི་རེད་བ། བྱོན་པ་ལེགས་སོང་ཟེར་ཡོད་རེད། བྱོན་ལེགས་བྱོན་ལེགས། ད་འདི་ག་རེ་ཟེར་ན་ཡུལ་སྐད་འདྲ་ཆགས་བྱས་འཇུ་ལེ་འཇུ་ལེ་ཟེར། གང་གས་ལག་པ་བཏང་དུས་འཇུ་ལེ་འཇུ་ལེ་ཟེར་ཡ་དང་དེ་འདྲས་ག་རེ་ཟེར་ན་ཡོད་པ་འདི་དེ་འཇུ་ལེ་ཟེར་ལག་པ་བཏང་ཅིག་འཇུ་ལེ་ཅིག་ཟེར་དུས་རེད་བ། ད་འདི་སྟོད་མངའ་རིས་ཀྱི་སྤྲུལ་ནས་མ་དག་པའི་སྟོད་མངའ་རིས་མི་ཡིན་པ་ལ་སྟོད་པ་རང་གི་ཁྱད་ཆོས་ཡོད་པའི་སྐད་ཅིག་ཡིན་པ་འདི་ད་འདི་ག་རེ་ཟེར་ན་གསལ་པོ་ཞེ་དྲག་རེད། འདི་མངའ་རིས་ཀྱི་ལུང་པ་ག་བ་སླེབས་པ་ཡིན་ནའི་རེད་བ། ཅིག་རོང་ཆུང་གཏིང་ལ་མར་ཕྱིན་པ་ཡིན་ནའི་འདྲ། རོང་གི་ཡར་ལ་ཡོང་བ་ཡིན་ནའི་འདྲ། ཅིག་བྱང་ཐང་གི་འབྲོག་རྒྱུད་ཡིན་ནའི་འདྲ། འབྲོག་པ་རང་གི་འབྲོག་སྡེ་ཡིན་ན་གང་གས་འཇུ་ལེ་འཇུ་ལེ་ཟེར་ཡོད་རེད། ད་འདི་ག་རེ་ཟེར་ན་སྟོད་མངའ་རིས་ཡིན་མི་ཡིན་དང་མིན་པའི་དབྱེ་བ་ཕྱེ་ཡག་གི་གཙོ་ཆེ་ཤོས་ཅིག་དེ་ནས་ཕྱེ་ཐུབ་ཀྱི་འདུག་ལ། གནའ་སྔ་མོའི་ད་ཅིག་མི་མང་པོ་ཅིག་དབུས་གཙང་ངོས་ཕྱོགས་ཀྱི་མཁས་པ་ཆེན་པོ་ཡིན་ན་འདྲ། ཁམས་ཀྱི་མཁས་པ་ཆེན་པོ་དེ་ཚོས་ཅིག་ག་རེ་ཟེར་ན་ལྗགས་རྩོམ་དེ་ཚོའི་ནང་ལོགས་ལ་སྟོད་མངའ་རིས་ཀྱི་སྐོར་བྲིས་ཡོང་དུས་སྟོད་མངའ་རིས་ཀྱི་སྐོར་དེ་མི་ཚོ་ཕར་ཚུར་ཐུག་དུས་ཁོ་ཞེ་ས་ཆེན་པོ་འདུག་ཨ་ནི་བྱོན་ལེགས་བྱོན་ལེགས་ཟེར། ལག་པ་བཏང་དུས་བྱོན་ལེགས་བྱོན་ལེགས་ཟེར་གྱི་འདུག་ད་དེ་སྐད་རྙིང་པ་དེ་ཚོ་བེད་སྤྱོད་གཏང་གི་དེ་ཡག་པོ་ཞེ་དྲག་རེད་ཟེར་འདྲས་ཟེར་ལབ་ཡོང་གི་འདུག་ལ། དེ་ད་ལྟའི་བེད་སྤྱོད་བཏང་དང་བཏང་བཞིན་པ་རེད། དེ་དངོས་འབྲེལ་ག་རེ་ཟེར་ན་ཁྱད་ཆོས་ཡོད་པ། སྟོད་མངའ་རིས་རང་གི་ཁྱད་ཆོས་ཡོད་པའི་སྐད་ཅིག་ཡིན་པ་འདི་ཏན་ཏན་རེད། མངའ་རིས་ཀྱི་ཁ་སྐད་དང་ལུགས་སྲོལ་གོམས་གཤིས་ནི་ལ་དྭགས་དང་ཟངས་དཀར་སོགས་རོང་འབྲོག་གང་ཡིན་ལ་ཕལ་ཆེར་གཅིག་པ་ཡིན། མངའ་རིས་ལ་བོད་བཙན་པོའི་གདུང་རྒྱུད་ཆགས་མྱོང་བས་ཞེ་ས་ཡང་མང་བ་དང་། མི་གཞན་ལ་བྱོན་ལེགས་ཞེས་ལག་པ་གཏོང་སྲོལ་ཡོད། འོན་ཀྱང་རྒྱལ་དབང་ལྔ་པ་སོགས་ཀྱི་སྐབས་མངའ་རིས་སུ་སྤོས་ཡོང་བའི་ཁམས་སྡེ་ལ་ས་གནས་ཀྱི་ཡུལ་ལྷ་མཆོད་སྲོལ་མེད། མངའ་རིས་ཀྱི་སྐད་དེ་དབུས་སྐད་དང་ཐག་ཉེ་ཡང་ཐ་སྙད་བེད་སྤྱོད་སྟངས་ཐད་ཁྱད་པར་ཅུང་ཙམ་ཡོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་སྐད་ལ་རིགས་དབྱེ་སྟངས་ཅི་འདྲ་ཡོད་ཀྱི་རེད་ཟེར་ན། མངའ་རིས་ཀྱི་སྐད་དེ་ཞིབ་འཇུག་བྱེད་མཁན་དེ་དང་སྐད་རིགས་རིག་པས་མངའ་རིས་ཀྱི་སྐད་ལ་ཞིབ་འཇུག་བྱེད་ཡོང་དུས། ཁག་ཅིག་ག་རེ་ཟེར་ན། ཨ་ནི་ཁོ་ག་རེ་ཟེར་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཧ་མ་གོ་ཙང་ཨ་ནི་རྫོང་ཁག་སོ་སོ་བྱས་བྱས་ཞིབ་འཇུག་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ཨ་ནི་རྩ་མདའི་སྐད་ཟེར་ཡ། སྤུ་རང་གི་སྐད་ཟེར་ཡ། སྒར་གྱི་སྐད། སྒེར་རྩེ་གི་སྐད། རུ་ཐོག་སྐད། ཨ་ནི་སྒེར་རྩེ་གི་སྐད། མཚོ་ཆེན་སྐད་དེ་འདྲས་སུ་ཞིབ་འཇུག་བྱེད་ཀྱི་ཡོད་རེད། དངོས་འབྲེལ་བྱས་ན་དེ་འདྲས་སུ་བྱས་པ་ཡིན་ན་ཁོ་ལོ་རྒྱུས་དང་ཏག་ཏག་མཐུན་ཡོད་མ་རེད་ལ། རིག་གནས་ངོས་ནས་བྱས་པ་ཡིན་ན་ཁོ་ཏག་ཏག་མཐུན་ཡོད་མ་རེད། སྤུ་རང་ངོས་ནས་བཤད་པ་ཡིན་ན་སྤུ་རང་ཚོ་དྲུག་ཡོད་རེད་བ། སྤུ་རང་ཚོ་དྲུག་དེ་མདོ་རིན་གོང་བྱས། སྟོད་གཡུ་བྱས། ཁྲི་སྡེ་བྱས། ཞི་བདེ་བྱས། སྐྱིད་རང་བྱས། ཨ་ནི་འཁོར་ཆགས་ལ་སོགས་པ་སྤུ་རང་ཚོ་དྲུག་གི་ཨ་ནི་སྐད་དེ་ཨ་ནི་རོང་སྐད་རེད། རོང་སྐད་རེད། དངོས་གནས་བྱས་ན་རོང་སྐད་རེད། ཡིན་ནའི་ད་ག་རེ་ཟེར་ན་ད་ལྟ་གངས་རིན་པོ་ཆེའི་སྐུ་མདུན་ནས་ཡོད་སའི་ད་དེ་རྒྱུད་ལ་ཨ་ནི་ཧོར་དེ་ནི་ཧོར་ཚོ་ལྔ་ཡོད་རེད། ཧོར་སྤང་རིང་ལ་སོགས་པ་ཧོར་གུང་རྒྱུད་དང་བཅས་ཡ། ཧོར་གྱི་དེ་ག་རེ་ཟེར་ན་ཁོ་ཚོ་ཁོང་སྐད་དེ་འབྲོག་སྐད་ཡིན་པ་ལ་ཁམས་སྡེ་གི་སྐད་དེ་རྒྱབ་ཡོང་དགོས་པ་རེད། དེ་ཡིན་དུས་སྤུ་རང་སྐད་གཅིག་བཞག་བཞག་པ་ན་འགྲིག་གི་མ་རེད། སྤུ་རང་ནང་ལོགས་ལ་ཡང་ཁམས་སྐད་རྒྱབ་མཁན་ཡོད་རེད་བ། དེ་སྤུ་རང་སྐད་དང་མཉམ་པོ་བསྲེས་བཞག་པ་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ཨ་ནི་འདི་ནང་བཞིན་གྱི་ད་ཡང་སྒེར་གྱི་ངོས་ནས་བཞག་ནས་གཞུང་པ་དང་དེ་ཚོ་གཞུང་པ་དང་སེ་ལེ་ཕུག་དང་ ཨ་དང་ཀོང་ཆེན་དང་འདི་བརྒྱུད་དེ་ག་རེ་རེད་ཟེར་ན་འབྲོག་སྡེ་ཡིན་ཙང་ཁོ་མངའ་རིས་ཀྱི་འབྲོག་པའི་ས་སྐྱེས་རྡོ་སྐྱེས་འབྲོག་པའི་སྐད་དེ་གྱིས་རྒྱག་གི་ཡོད་རེད། ཡིན་ནའི་ག་རེ་ཟེར་ན་སྒེར་གྱི་ཟེར་ཡ་དང་ཡག་ར་དང་དེ་ཚོ་ག་རེ་ཟེར་ན་ཁམས་ནས་ཡོང་རྒྱུ་ཡིན་ཙང་ཁོ་ཚོ་ཁམས་སྐད་རྒྱག་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་གཅིག་གྱུར་གྱི་གཅིག་རྫོང་ཁག་སོ་སོ་སྐད་ཅིག་བཟོས་བཞག་ན་འགྲིག་གི་མ་རེད། ཁོ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་པ་རེད། ཡུལ་སྐད་ནི་ཡུལ་སྐད། འབྲོག་སྐད་ནི་འབྲོག་སྐད་དབྱེ་བ་ཕྱེ་དགོས་པ་རེད། ཨ་ནི་དེ་ནང་བཞིན་ད་ག་ནང་བཞིན་གྱི་རུ་ཐོག་ལ་ཆ་བཞག་པ་ཡིན་ན་ད་ག་རང་རེད། རུ་ཐོག་ངོ་ཅོག་གི་ད་ཨ་རུ་དང་དུང་རུ་དང་རྡོ་དམར་ཕྱོགས་དེ་མང་པོ་ཅིག་ཨ་ནི་ཁམས་ནས་ཡོང་རྒྱུ་རེད། ཁོ་ཚོ་ཁམས་སྐད་རྒྱག་གི་ཡོད་རེད། ཡང་ལྕགས་སྒང་ངོ་ཅོག་དང་གཅིག་གུས་པ་དང་ལྕགས་སྒང་དང་ཨ་ནི་ག་རེ་ཟེར་ན་ར་ཝང་དང་རོག་གསུམ་དང་དེ་བརྒྱུད་དེ་ད་ག་རེ་ཟེར་ན་རུ་ཐོག་རང་གི་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་རང་ཡིན་ཙང་ཨ་ནི་ཁོང་ཚོ་འབྲོག་སྐད་རང་རྒྱག་གི་ཡོད་རེད། དེ་རུ་ཐོག་སྐད་སྤྱི་ཡོངས་ཀྱི་དེ་བྱས་ན་འགྲིག་གི་མ་རེད། རུ་ཐོག་དེ་དཔེར་ན་ཆ་བཞག་ན་ཅིག་ཨ་ཅོ་ཟེར་ཡ་ལ་ཨ་ཡོ་ཟེར་ཡ་དང་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ཡ་ལ་ཅི་བྱེད་ཀྱི་ཡོད་ཟེར་ཡ་དང་དེ་འདྲས་ཅིག་ཁོ་རང་ཡང་དམིགས་བསལ་གྱི་ཅིག་རུ་ཐོག་རང་གི་སྐད་རྒྱབ་རྒྱུ་ཡོད་རེད། ཨ་ནི་ད་རྩ་མདའ་དང་ངོ་ཅོག་བྱས་པ་ཡིན་ན་སྤྱིར་བཏང་བྱས་ན་ཨ་ནི་རྩ་མདའ་ལ་མ་གཞི་ག་རེ་ཟེར་ན་ཁྱུང་ལུང་ངོ་ཅོག་དང་སྡོང་པོ་ངོ་ཅོག་དང་དེ་ཚོ་ལ་འབྲོག་པ་ཡོད་རེད་དེ། ཁོང་ཚོ་འབྲོག་སྡེ་ཁ་ཚང་རེད་མ་ནི་ཁམས་སྡེ་ཡོད་མ་རེད། ད་སྒར་ངོ་ཅོག་ནས་བཤད་ནས་ཡང་ཏོག་ཙམ་ཅིག་ཁྱད་པར་ཡོད་རེད། སྒར་དེ་ག་རེ་ཟེར་ན་མོན་ཚར་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་དེ་ཡང་ཏོག་ཙམ་འགྲིག་གི་མ་རེད། སྒར་མོན་ཚར། མོན་ཚར་ཟེར་ཡ་དེ་ག་རེ་ཟེར་ན་མོན་གྱི་མཚེར་ས་ཡིན། མོན་དེ་ག་རེ་ཟེར་ན་ད་ལྟ་བྱས་ན་འབྲུག་ཡུལ་འབྲུག་པ་འདུག་བ། འབྲུག་པའི་མི་རེད། གང་ག་ལོག་འབྲུག་པའི་མི་རེད། མོན་ཚར་ཟེར་ཡ་དེ་ཁོ་ག་རེ་ཟེར་ན་མོན་ཚར་གྱི་འབྲུག་པའི་མི་དེ་ག་རེ་ཟེར་ན་གངས་རི་སྐུ་མདུན་ལ་ཡོད་པའི་དར་ཆེན་ལ་འབྲུག་པ་བླ་བྲང་ཡོད་རེད་བ། འབྲུག་པ་བླ་བྲང་ལ་ཞབས་ཕྱི་ཞུ་མཁན་དང་ཨ་ནི་འབྲུག་པ་བཀའ་བརྒྱུད་པའི་ད་ལྟ་ཆོས་སྐུ་དགོན་པ་དང་དེ་ཚོ་ག་རེ་ཟེར་ན་འབྲུག་པ་དང་འབྲེལ་བ་ཡོད་རེད་བ། དེ་ཚོ་ལ་ཞབས་ཕྱི་ཞུ་མཁན་གྱི་ད་འབྲོག་པ་མང་པོ་ཡོད་རེད་བ། འབྲོག་པ་དང་དེ་ཚོ་ལ་ཨ་ནི་སྡེ་པ་གཞུང་གི་ས་ཆ་ཞིག་སྤྲད་རྗེས་ཨ་ནི་དེ་མོན་གྱི་མཚེར་ས། མཚེར་ས་ཟེར་ན་བསྡད་ས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སྦྲ་གུར་ནག་པོ་ཅིག་སྤོས་པའི་ཤུལ་ལ་མཚེར་ས་ཟེར་གྱི་རེད་བ། ཁོ་བསྡད་ས་རེད་བ། ཨ་ནི་མོན་གྱི་མིའི་བསྡད་ས་ཡིན་ད། ཨ་ནི་གཞུང་ཡིག་གི་ནང་ལོགས་ལ་འདི་འདྲ་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་མོན་ཚར་ཟེར་ཡ་དེ་འདི་འདྲས་བྱས་བྱུང་བ་རེད། མོན་ཚར་ཟེར་ཡ་དེ་མི་སྤྱི་བཏང་ཅིག་བལྟས་པ་ཡིན་ན་ཅིག་ཁོ་ག་རེ་ཟེར་ན་ཕྱིའི་ཆགས་སྟངས་ཡང་འགྲིག་གི་མ་རེད། མིག་དེ་ཚོ་ལ་སྤྲི་ག་ཡོད་པ་དང་མིག་སྤུ་རིང་པོ་ཡོད་པ་དང་ཨ་ནི་སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་སྟངས་དེ་ཚོ་ཡང་ཅིག་མ་འདྲ་བ་དེ་འདྲས་ཡོད་རེད། ཁོ་ག་རེ་ཟེར་ན་ཁོ་མོན་གྱི་མི་རྐྱང་རྐྱང་རེད་བ། མོན་ཚར་ཟེར་ཡ་དེ་ཁོ་ག་རེ་ཟེར་ན་སྐྲ་ཡི་ཁ་ཅིག་ཏོག་ཙམ་སྐྲ་རིང་པོ་ཡོད་པ་དང་ཅིག་ཨ་ནི་ཅིག་སྣ་གདོང་ཡང་བཟང་པོ་ཡིན་པ་དེ་འདྲས་ཅིག་ཁྱད་པར་ཡོད་རེད། མོན་ཚར་ཟེར་ཡ་དེ། དེ་ཡིན་དུས་ག་རེ་ཟེར་ན་ཁོ་མོན་གྱི་རྒྱུད། མོན་ཟེར་ན་ད་ལྟ་འབྲུག་པ་རེད་བ། འབྲུག་རྒྱལ་པོ་ཡོད་ས་འབྲུག་པའི་ག་རེ་ཟེར་ན་རྒྱུད་པ་རྐྱང་རྐྱང་རེད། དེ་མིན་པའི་ཨ་ནི་སོག་སྟོད་དང་སོག་སྨད་ཟེར་ཡ་ཅིག་ཡོད་རེད། སོག་སྟོད་དང་སོག་སྨད་ཟེར་ཡ་དེ་དངོས་འབྲེལ་བྱས་ན་སོག་པོ་རེད། སོག་པོ་རྒྱུད། ག་རེ་ཟེར་ན་སོག་པོ་དགའ་ལྡན་ཚེ་དབང་དེ་མངའ་རིས་ལ་འདུག་བཏང་བྱས་ཁོ་དམག་དཔོན་བྱས། དགའ་ལྡན་ཚེ་དབང་དེ་སྟོད་མངའ་རིས་སྒར་དཔོན་བྱེད་དུས་དེ་ལ་སྲུང་སྐྱོབ་བྱེད་མཁན་སོག་པོའི་དམག་མི་50་ཐམ་པ་བཞག་འདུག་ག་སོག་སྟོད་ཟེར་ས་དེ་ལ་25་དང་སོག་སྨད་ལ་25་བཞག་ཨ་ནི་དེ་གཉིས་ག་རེ་བྱས་པ་རེད་ཟེར་ན་གཞུག་གུ་ཨ་ནི་ས་གནས་ད་གའི་ཨ་ནི་བུད་མེད་དང་ཨ་ནི་མཉམ་པོ་ཅིག་འདི་བྱས་བྱས་ཨ་ནི་ཁ་ཐུག་བྱས་ཨ་ནི་མི་ཚང་མང་པོ་ཆགས་བྱས། དངོས་འབྲེལ་བྱས་ན་རྒྱུད་དེ་སོག་པོ་རང་གི་རྒྱུད་རེད། ཁོ་ག་རེ་ཟེར་ན་མི་དེ་གྱད་ཅིག་མིག་ཆུང་ཆུང་ཙམ་བྱས་འགྲམ་པ་ཡི་ཆེ་ཙམ་བྱས་རེད་བ། ཨ་ནི་ཁོ་ག་རེ་ཟེར་ན་དེ་འདྲས་ཨ་ནི་སྐད་ཆ་བཤད་སྟངས་དང་བྱེད་སྟངས་ཡང་ཏོག་ཙམ་མ་འདྲ་བ་ཡོད་རེད། ད་ཡིན་ད་ལྟ་ད་མངའ་རིས་སྐད་རང་རྒྱག་གི་རེད་དེ་ཡང་ཏོག་ཙམ་འདྲ་གི་མ་རེད། མངའ་རིས་སྐད་ནང་ལོགས་ནས་འབྲོག་སྡེ་དང་ཁམས་སྡེ་འདྲེས་བསྡད་པའི་བཟོ་འདྲ་ཅིག་ཏོག་ཙམ་ཅིག་མ་འདྲ་བ་ཅིག་རྒྱག་གི་ཡོད་རེད། རེད་བ། འོ་ད་དེ་འདྲས་ཀྱི་ཁྱད་པར་ཅིག་ཨ་ནི་ག་རེ་ཟེར་ན་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་མངའ་རིས་ལ་ཨ་ནི་ཚོ་ཆེན་ངོས་ནས་བཤད་པ་ཡིན་ན་ད་ཁོ་ད་ག་རེ་ཟེར་ན། འབྲོག་སྡེ་ཆ་ཚང་རེད། ཚོ་ཆེན་འདི་ག་རེ་ཟེར་ན་ཕྱོགས་བཅུ་ཟེར་ཡ་དེ་རེད་བ། ལོ་རྒྱུས་སྒང་ལ་ཕྱོགས་བཅུ་ཟེར་ཡ་དེ་སྐད་གྲགས་ཡོད་རེད། ཕྱོགས་བཅུ་ག་རེ་ཟེར་ན་ཚོ་བ་བརྒྱད། འདི་ག་རེ་ཟེར་ན་ཚུར་ཕྱོགས་ཀྱི་འབྲོང་པ་ཚོ་བ་དགུ་དང་ཕར་ཕྱོགས་ཀྱི་ནགས་ཚང་གི་ཚོ་བ་བརྒྱད། དེ་དང་འབྲེལ་ཅིག་བསྡད་ཀྱོག་ཅིག་རེད་ལ། ཨ་ནི་མི་དེ་ཚོ་བྱེད་སྟངས་དང་བྱེད་ལུགས་དང་ཨ་ནི་ཁོ་སྐད་ཆ་བཤད་སྟངས་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་གཅིག་ནི་ག་རེ་ཟེར་ན་གཞིས་རྩེ་ཕྱོགས་ཀྱི་སྐད་དང་གཅིག་ཐག་ཉེ་ཙམ་ཅིག་ཡོད་ཡ་དང་། དཔེར་ན་ཆ་བཞག་ན་ཁྱི་ལ་ཁོ་ཚོས་ཀྱི་ཟེར་ཡ་དང་། ཨ་ནི་ག་རེ་ཟེར་ན། དེ་འདྲས་རེད་བ། ངམ་རིང་ཕྱོགས་ཀྱི་སྐད་དང་ཐག་ཉེ་པོ་ཡོད་པ་དེ་འདྲས་ཅིག་ནགས་ཚང་གི་སྐད་དང་འདྲེས་བསྡད་པ་དེ་འདྲས་ཅིག་ཡིན་དུས་ཁོ་ག་རེ་ཟེར་ན་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་ཡིན་ཙང་ཨ་ནི་ཁོ་འབྲོག་སྡེ་གི་ཅིག་སྐད་ཡིན་པ་ལ་ཡང་ཁོ་ཏོག་ཙམ་མ་འདྲ་བ་དེ་ག་རེ་ཟེར་ན་གཞིས་རྩེ་ངོ་ཕྱོགས་ཀྱི་གཙང་སྐད་གཙང་པའི་སྐད་དང་གཙང་སྐད་དང་ཏོག་ཙམ་ཐག་ཉེ་བསྡད་པ་འདྲེས་བསྡད་པ། འོ་ད་དེ་འདྲས་ཅིག་ཞིབ་ཕྲ་དབྱེ་བ་ཕྱེ་ན་དེ་འདྲས་ཅིག་བྱེད་རྒྱུ་ཡོད་རེད། མངའ་རིས་ཀྱི་སྒར་རྫོང་དང་སྤུ་ཧྲེང་རྫོང་། སྒེར་རྩེ་རྫོང་། དགེ་རྒྱས་རྫོང་། རུ་ཐོག་རྫོང་། རྩ་མདའ་རྫོང་། མཚོ་ཆེན་རྫོང་གི་རྫོང་ཁག་བདུན་གྱི་ཁ་སྐད་ལ་འབྲོག་སྐད་དང་རོང་སྐད་གཉིས་སུ་ཕྱེ་ཡོད། སྒེར་རྩེ་ལ་ཨ་མདོའི་སྐད་ཡོད་ཚུལ་དང་། དགེ་རྒྱས་ཀྱི་སྒེར་སྐད་དང་གཡོ་ར་སོགས། རུ་ཐོག་གི་ཨ་རུ་དང་དུང་རུ་སོགས་ལ་ཁམས་སྐད་ཡོད་ཚུལ། སྒར་གྱི་ཕྱོགས་ལ་སྒར་སྨད་ཚལ་ཞེས་འབྲོག་པ་འབྲེལ་བའི་སྐད་དང་། གཞན་ཡང་སོག་པོ་དང་འབྲེལ་བའི་ཆ་ལུགས་ཡོད་ཚུལ་སོགས་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུར་དཀར་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཤན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། ཤོན་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་མངའ་རིས་ལ་ད་དར་སྲོལ་ཆེན་པོ་ཞེ་དྲག་ཡོད་རེད། ཤོན་དེ་ག་རེ་རེད་ཟེར་ན། གཞས་དང་ཨ་ནི་ཞབས་བྲོ་མཉམ་པོ་ལ་སྤྲད་བསྡད་པའི་ཨ་ནི་ཅིག་གཞས་མ་གར་བཟོ་འདྲ་ཅིག་ཨ་ནི་ཅིག་འཁྲབ་བསྡད་ཀྱི་ཡོད་རེད། ཤོན་ཟེར་ཡ།